ད་ང་འབུམ་རམས་པ་གི་སྐབས་སུ་གི་དཔྱད་རྩོམ་ཡིན་ན། ངའི་ཆེད་ལས་དེ་མ་རྩ་མི་རིགས་རིག་པ་ནང་གི་བོད་རིག་པ་རེད། Hi, welcome to my channel, Tibet Voice. ཁ་མ་ན་ཅན། ཚང་མ་ལ་ཅིག་བཤད་ན། ལགས་སོ་ལགས་སོ། འོ་ཡ། རེད། ད་ང་འབུམ་རམས་པ་གི་སྐབས་སུ་གི་དཔྱད་རྩོམ་ཡིན་ན། ངའི་ཆེད་ལས་དེ་མ་རྩ་མི་རིགས་རིག་པ་ནང་གི་བོད་རིག་པ་རེད། ད་བོད་རིག་པ་གི་འོག་ལ་ཁ་ཕྱོགས་ཅིག་ཡོད་རེད་ལ། དེའི་ནང་ལ་ད་ང་ཚོའི་གནའ་རབས་བོད་ཀྱི་ལོ་རྒྱུས་དང་ཡིག་ཚང་ཟེར་གྱི་དེ་རེད། དེ་ནས་ངའི་གི་དགེ་རྒན་རྒན་ཐུབ་བསྟན་ཕུན་ཚོགས་རེད། དེ་ནས་ང་ཁོ་དང་མཉམ་པོ་གྲོས་བཟོ་ནས། ད་ངས་ཅི་འདྲ་འདྲ་ཅིག་བྲིས་ལས་དགའ་ས་འགོད་དགོས་མཛད་ཟིན། ད་ཁྱེད་རང་གི་སྤྲོ་བ་ལྡན་པའི་གི་དེ་འདྲ་ཅིག་ཁ་ཕྱོགས་ཅིག་བདམས་ན་དགའ་རྒྱུ་རེད་ཟེར། དེ་ནས་ངས་སྐབས་དེ་དུས་ལ་བོན་པོ་གི་ཡིག་ཆ་སྒྲོལ་པ་རིན་ཆེན་གླིང་སྒྲུབ་ཟེར་གྱི་ཅིག་ཡོད་རེད། ད་དེ་དངོས་གནས་ཟེར་ན་མང་པོ་ཅིག་གིས་ཧ་གོ་མི་གི། ད་ང་ཚོའི་སྔས་མ་སྤྱི་ཚོགས་ཚན་རིག་ཁང་གི་རྒན་དོན་གྲུབ་ལྷ་རྒྱལ་གྱིས་དེའི་སྐོར་ལ་ཞིབ་འཇུག་གནང་བསྡད། མ་གཏོགས་ད་དེ་ངོ་མ་ཟེར་ན་དཔེ་ཡིག་ཆ་གལ་ཆེན་པོ་འདྲ་ཅིག་རེད་གི། ཡིན་ན་ཡང་ཧ་གོ་མཁན་དེ་དེ་ཚོ་ཉུང་ཉུང་འདྲ་ཅིག་རེད། དེ་ནས་དེ་ད་ངེད་ཀྱི་དེ་བཟོ་རྒྱུ་བཟོ། ཨ་ནི་ཞིབ་འཇུག་བཟོ་རྒྱུ་གི་ཁ་བྱང་ལ་བདམས། དེ་ནས་ཞིབ་འཇུག་ད་ཞིབ་འཇུག་ཟེར་གི་རེད། སློབ་སྦྱོང་བཟོ་རྒྱུ་བཟོ་རྒྱུ། དེ་ནས་ད་དེ་གི་ང་ཚོའི་རིག་གཞུང་གི་རིན་ཐང་སྐོར་ནས་དེ་ནས་རྩོམ་ཅིག་བྲིས་ཟིན། དེ་ནས་རྩོམ་བྲིས་པའི་གི་གོ་རིམ་ཁྲོད་དུ་ལ་བསམ་ཚུལ་ཅི་འདྲ་ཅིག་འགའ་ཟེར་ན། ད་ང་ཚོའི་སྤྱིར་བཏང་ང་ད་ལྟ་ཡིན་ན་བོད་ཀྱི་ལོ་རྒྱུས་ཟེར་ཞིབ་འཇུག་བཟོ་གི་ན་བལྟས་ཚེ། ད་རྙོག་དྲ་འདྲ་ཅིག་སླེབས་ཚེ་ཅིག་རེད། ག་རེ་ཟེར་ན་ད་ཚང་མ་གི་ཡིག་ཚང་དེ་གཅིག་གིས་ངས་དེ་བདེན་པ་རེད། གཅིག་གིས་ངས་དེ་བདེན་པ་རེད་ཟེར། ད་དེ་འདྲའི་མང་པོ་ཅིག་ཡོད་རེད་ལ། ཡིན་ན་ཡང་ངེད་ཀྱི་བསམ་ཚུལ་དེ་ཅི་འདྲ་ཟེར་ན། ལོ་རྒྱུས་ཟེར་གྱི་དེ་ལ་ད་རིགས་དགར་སྟངས་ཀྱི་ཐད་ནས་བཤད་ན། ང་ཚོའི་ཡིག་ཚང་ནང་གི་ལོ་རྒྱུས་ཅིག་རེད། དེ་ནས་ད་ང་ཚོའི་མང་ཚོགས་ཀྱི་ངོས་འཛིན་བྱེད་པའི་གི་ལོ་རྒྱུས་དེ་ལོ་རྒྱུས་ཅིག་རེད། ད་དེ་ང་ཚོ་རྒྱ་སྐད་ཀྱི་ཟེར་ན་大众历史ཟེར་རེད་ལ། དེ་ནས་ད་ལོ་རྒྱུས་དེ་གཉིས་པོ་དེ་སང་ཁ་ཁ་སོ་སོ་རེད། ཁ་ཁ་སོ་སོ་རེད། དེ་ནས་དེ་འདྲ་ཡིན་ཚར་དུས་ད་ང་ཚོ་གི་གནའ་སྔ་མོ་གི་ཞིབ་འཇུག་བཟོ་སྟངས་འདྲ་ཡིན་ན་གཙོ་བོ་དེ་ཡིག་ཚང་ལ་བརྟེན་ཡ་ཞིབ་འཇུག་བཟོ་བསྡད་སྲོལ་ཡོད་རེད། ཡིན་ན་ཡིག་ཚང་གི་ཞིབ་འཇུག་དེ་ལ་ཡང་ཁོ་རང་ཁྱད་ཆོས་ཅིག་ཅི་འདྲ་ཡོད་རེད་ཟེར་ན། ད་ཡིག་ཚང་དེ་ཡང་ང་ཚོ་མི་གང་ཟག་གིས་བྲིས་ཟེར་རེད་ལ། དེ་ནས་མི་གང་ཟག་གིས་བྲིས་འོང་དུས་ག་ལ་ཁོ་རང་ལ་ཡང་ཁོ་རང་གི་ལོ་རྒྱུས་ཀྱི་ལངས་ཕྱོགས་ཡོད་ལེ་རེད། ཁོ་རང་ལ་དགའ་ཕྱོགས་ཆགས་སྡང་ཡོད་ལེ་རེད། ཁོ་རང་ལ་ཡང་ཁོ་རང་གི་ག་འདྲ་ཟེར་དགོས་ན། ད་ཡང་གི་ང་ཚོར་མཚོན་ན་ད་ཆོས་ལུགས་ལྟར་གི་མི་རིགས་ཅིག་རེད་བ། དེ་ནས་ཡང་གྲུབ་མཐའ་གི་འཐེན་འཁྱེར་འདྲ་མི་འདྲ་ཡོད་རེད་ལ། དེ་འདྲ་ཡིན་ཚར་དུས་ད་ཧ་ལས་པ་ཁོ་རང་གིས་བྲིས་པའི་ལོ་རྒྱུས་ཀྱི་དེབ་དེ་ད་ལོ་རྒྱུས་བདེན་བདེན་ཡིན་པ་ངེས་ཟེར་ན་ད་དེ་ཟེར་ས་མི་འགྲོ་ད། དེ་ནས་ཁ་ཁ་སོ་སོ་རེད་གི། ཡང་ཚང་མ་བདེན་པ་མ་རེད་ཟེར་ལ་མེད་དེ། ད་དེ་གཉིས་ངོ་མ་དེ་གཉིས་ལ་མཚོན་རྟགས་བརྗེ་རྒྱུ་མི་གི། དེ་འདྲ་ཡིན་ཚར་དུས། དེ་ནི་ལྷག་པར་དུ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཡིག་ཚང་ལ་མཚོན་ན། ད་སྔས་མ་དུས་རབས་11ནས་12བར་གྱི་ད་ཡིག་ཚང་གི་འགྲོ་ཕྱོགས་འདྲ་དེ་ཧ་ཅང་འདྲ་པོ་འདྲ་པོ་རེད། ད་ང་ཚོ་དང་པོ་ཡུལ་དེ་ངོ་སྤྲོད་བཟོ། ཡུལ་ནང་ནས་བོད་ཀྱི་ཡུལ་དེ་ངོ་སྤྲོད་བཟོ། རྒྱ་གར་གྱི་ཡུལ་དེ་ངོ་སྤྲོད་བཟོ། དེ་ནས་ཆོས་ཀྱི་འགྲོ་སྟངས་དེ་ངོ་སྤྲོད་བཟོ། ད་ཆོས་ཀྱི་ལོ་རྒྱུས་དེ་གཙོ་བོ་རེད། གཙོ་བོ་བཟོ་ནས་ད་ང་ཚོའི་སྲིད་ཀྱི་ལོ་རྒྱུས་དང་ད་མི་གི་ལོ་རྒྱུས་དང་མི་སེར་གྱི་ལོ་རྒྱུས་དེ་ཧ་ལས་པ་ཉུང་ཉུང་རེད། དེ་འདྲ་ཡིན་ཚར་དུས་ད་ངས་བསམ། ད་ང་འདི་འདྲའི་གི་ཡིག་ཚང་མེད་ལ་གཞན་དག་ཅིག་ལ་ཅིག་མི་འདྲ་ས་ལ་དེ་འདྲ་ཅིག་ལྟ་རྒྱུ་ཡོད་ན་འདྲ་བསམ། དེ་ནས་ངས་བོན་པོ་གི་ཡིག་ཆ་ལ་བལྟས་ཟིན། ད་ཡང་བོན་པོ་ཡིག་ཆ་དེ་ཡང་མཐའ་གཅིག་ཏུ་ཅིག་ཡང་ང་ཚོའི་ལོ་རྒྱུས་བདེན་ངེས་རེད་ཟེར་ལ་མེད། དེའང་འདྲ་འདྲ་རེད། བོན་པོ་གི་ཡིག་ཆ་དེ་ཚོ་ཡང་ད་ཁོ་རང་ཚོ་མི་སྒེར་གྱིས་བྲིས་ཟིག་གི་དེ་འདྲའི་རེད། འདྲ་འདྲ་དེ་འདྲའི་གྲུབ་མཐའ་གི་འཐེན་འཁྱེར་ཡོད་རེད། ལོ་རྒྱུས་ཀྱི་ལངས་ཕྱོགས་ཡོད་རེད། ཡོད་རེད་དེ། ང་ཚོ་ལོ་རྒྱུས་ཞིབ་འཇུག་བཟོ་རྒྱུ་ལ་ཁོ་རང་གི་ཕན་པ་ཅི་ཡོད་རེད་ཟེར་ན། སྔས་མ་ལ་ང་ཚོ་བཤད་སྟངས་གཅིག་འདྲ་རེད་དེ་ཡོད་རེད་ལ། ད་ཅིག་བཤད་སྟངས་གཅིག་གཅིག་པ་ཆགས་འགྲོ་གི་རེད། ཡིན་ན་ཡང་བོན་པོ་གི་ཡིག་ཚང་དེ་ཚོ་ནང་ལ་ཡང་མི་འདྲ་བ་དེ་འདྲའི་བསྟན་གི་རེད། མི་འདྲ་བ་དེ་འདྲའི་བསྟན་ཚར་དུས་ད་དེ་ག་རེ་ཟེར་ན། ང་ཚོས་དངོས་སུ་ལོ་རྒྱུས་ལ་ཞིབ་འཇུག་བཟོ་དགོས་ན། ད་དེ་ཡང་ཆ་འཕྲིན་ཟེར་དགོས་ན་འདྲ། འོ་ཡ། ད་ང་ཚོའི་གི་མཐོང་སྣེ་ཟེར་དགོས་ན་འདྲ། གསར་པ་ཅིག་ངེས་ཡོང་གི་རེད། དེ་འདྲ་ཡིན་ཚར་དུས་འོ་ད་དེ་ང་ཚོ་གལ་སྲིད་བོན་པོ་དང་བོན་སྡེ་གཉིས་དེ་གི་ཡིག་ཆ་དེ་ལོ་རྒྱུས་ཞིབ་འཇུག་བཟོས་ཡོད་པ་ཡིན་ན། ད་དེ་ཁ་ལ་ད་ང་རང་ཚོ་ལོ་རྒྱུས་ཞིབ་འཇུག་བཟོ་སྟངས་མང་པོ་ཡོད་རེད་བ། དཔེར་ན་ང་ཚོའི་གི་གནའ་རྫས་རྟོག་ཞིབ་བཟོ་རྒྱུ་དང་། དཔེར་ན་ང་ཚོའི་གི་ངག་རྒྱུན་དང་ལྷ་སྒྲུང་དེ་ཚོ་ཡང་ད་ང་ཚོའི་རྒྱུ་ཆ་གཙོ་བོ་ཅིག་ལ་བརྩིས་ནས་ཞིབ་འཇུག་བཟོ་རྒྱུ་དེ་ཚོ་བཟོ་ནས་ད་ཞིབ་འཇུག་བཟོས་ཡོད་པ་ཡིན་ན། དེ་ནི་ང་ཚོའི་གི་ལོ་རྒྱུས་དེ་ལོ་རྒྱུས་བདེན་དོན་དང་ཐག་ཇེ་ཉེ་ཇེ་ཉེ་འགྲོ་འདུག་ཟེར་གསུངས་ཏེ། ཡ། དེ་འདྲ་ཡིན་ཚར་དུས་ངས་དེའི་གི་ཁ་ཕྱོགས་དེ་འདོན་ཟིན་ཡིན་ལ། དེ་ནས་ དེ་འདྲས་ཟེར་འོང་དུས། ད་ངེད་གི་དེ་བོན་པོ་གི་ཡིག་ཆ་གཙོ་བོ་རེད། དེ་ནི་ཏག་ཏག་འདི་ན་ལ་རེད། ཀུན་མཁྱེན་ཤ་རྫ་པ་བཀྲ་ཤིས་རྒྱལ་མཚན་གྱི་གསུང་འབུམ་ཟེར་ན་དཔེ་ཆ་ཅིག་འདི་ལ་རྣམ་པ་ཚོ་གིས་ཅིག་ལྟ་ཆོག་འདུག་འདི་འདྲ་ཅིག་ན། ངས་བསམ་ན་འདི་ད་གསུང་འབུམ་འདི་དཔེ་སྤྱི་བསྡོམས་ཡོད་ལེ་རེད། ཁྱོད་རང་ཚོ་གིས་འོ་ཅིག་ཉོ་ཅིག་བལྟས་ན་ཡག་མོ་ཡོད་ས་གི། ཅི་རེད་ཟེར་ན་ད་ཤ་རྫ་བཀྲ་ཤིས་རྒྱལ་མཚན་འདི་ངོ་སྤྲོད་ཐུང་ཐུང་ཅིག་ཞུས་ཡོད་ན། ད་གཅིག་ན་ང་དང་ཕ་ཡུལ་གཅིག་པ་རེད། ཕ་ཡུལ་གཅིག་པ་རེད། དེ་ནས་ང་ཚོ་སྡེ་དགེ་རྫོང་རྫ་ཁོག་བར་མ་ཤང་དེ་ནས་ཤོང་ཐོག་སྡེ་བ་ཟེར་ས་དེ་ནས་འཁྲུངས་ཟིག་རེད། དེ་ནས་ཁོ་རང་ལ་ད་བྱས་རྗེས་ཆེན་པོ་མང་པོ་ཡོད་རེད། ལྷག་པར་དུ་ཆོས་ཕྱོགས་སྐོར་ནས་ད་བཤད་མི་དགོས་པ་རེད། དེ་ནས་ང་ཚོ་ལོ་རྒྱུས་ལ་ཞིབ་འཇུག་བཟོ་མཁན་གྱི་མི་ཅིག་ཡིན་ན་ཡང་ཁོ་རང་གི་བརྩམས་ཆོས་དཔེ་གལ་ཆེན་པོ་ཅིག་དཔེར་ན་ལེགས་བཤད་མཛོད་ཟེར་གྱི་ཅིག་ཡོད་རེད། ད་འདི་ཡིན་ན་ལེགས་བཤད་མཛོད་དེ་ད་ང་ཚོའི་རྒན་ཁ་མེད་བསམ་གཏན་ལ་སོགས་པ་གིས་ཨ་ནི་ཕྱི་ཡིག་ལ་ཕར་བསྒྱུར་ནས་ད་ཐོག་དང་པོ་ཕྱི་རྒྱལ་ནང་གི་ཕྱི་གླིང་པ་རྣམས་ཀྱིས་ང་ཚོ་བོད་རིག་པ་གི་ནང་ལ་བོན་པོ་གི་ཡིག་ཚང་ཟེར་གྱི་ཅིག་ཡོད་ཟེར། མ་ཚད་ད་བོན་པོ་ཟེར་གྱི་ཅིག་རིག་གནས་དེ་འདྲ་ཅིག་ཡོད་ཟེར། ད་ཆ་འཕྲིན་མཁན་འདྲ་དེ། ངོས་འཛིན་བྱུང་ཚུལ་འདྲ་དེ་ཐེངས་དང་པོ་ལེགས་བཤད་མཛོད་ལ་ཐུག་ཡོད་ཆོག་འདི་བསམ་འདི་དང་། གཞན་དག་ཡོད་དོ་ཡོད་རེད། དཔེར་ན་ད་ཁ་ཚོ་ཁེ་ཉིན་འདས་གྲོངས་སོང་དེ་བ་དེ་སོང་གི་སྨན་རི་གི་རིན་པོ་ཆེ་འོ་ཡ་བསྟན་འཛིན་རྣམ་དག་དེ་ཚོ་ཕྱི་རྒྱལ་ལ་ཕེབས་ནས་ད་ཕྱི་རྒྱལ་གི་སློབ་གྲྭ་མང་པོ་ཅིག་དང་། དགེ་རྒན་ཆེན་པོ་མང་པོ་ཅིག་དང་མཉམ་ལས་བཟོ་ནས་ད་བོན་པོ་གི་སྐོར་ལ་ཞིབ་འཇུག་མང་པོ་ཅིག་གནང་བསྡད་ཟིག་རེད། དེ་ཚོ་བཤད་མ་དགོས་པ་རེད། དེ་འདྲ་ཡིན་ཙང་དེ་ད་ལེགས་བཤད་མཛོད་དེ་ང་ཚོ་གི་ཡིན་ན་མིན་ན་ལྟ་དགོས་ཡ་ཅིག་གི་དེ་ཅིག་རེད་གི་བསམ། དེ་ཁོ་གི་བྱས་རྗེས་ཆེན་པོ་ཅིག་རེད། གཉིས་འདྲ་ཅིག་ཡིན་ན། ཁོང་སྐབས་དེ་དུས་ལ་ད་ང་ཚོ་ཁམས་ཕྱོགས་ནས་རིས་མེད་ཀྱི་ལས་འགུལ་ཟེར་གྱི་དཔེ་ལས་འགུལ་རླབས་ཆེན་པོ་ཅིག་བྱུང་ཡོད་ལ་རེད་ལ། འོ་ཡ་ད་དེའི་ནང་ལ་ངོ་མ་བཟོ་ན་མང་ཆེ་བ་གི་རིས་མེད་ཀྱི་ལས་འགུལ་ཟེར་བ་འདི་ཁ་ལ་ཅིག་ས་སྐྱ་ས་དགེ་བཀའ་རྙིང་མ་གཏོགས་འདུས་མེད་པ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ངོ་མ་ཟེར་ན་བོན་པོ་དེ་ནང་ཡོད་ས་རེད། ཅི་རེད་ཟེར་དུས། ཤ་རྫ་བཀྲ་ཤིས་རྒྱལ་མཚན་ཁོང་ཡིན་ན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ས་ནས་ད་སློབ་སྦྱོང་བཟོ། དེ་ནས་ཁོང་ཚོ་ཁ་བརྡ་མང་པོ་བཟོ་དེ་འདྲ་བཟོ་བསྡད་མྱོང་ཟེར། དེ་ནས་དེ་མ་ཚད་ད་ཀོང་སྤྲུལ་དུ་ནས་དིལ་མགོ་མཁྱེན་བརྩེ་རེད། འཇམ་དབྱངས་མཁྱེན་བརྩེ་དེ་ཚོ་ཚང་མ་དང་མཉམ་དུ་ད་རིས་མེད་ཀྱི་ལས་འགུལ་སྤེལ་དུས་ད་ཤ་རྫ་བཀྲ་ཤིས་རྒྱལ་མཚན་གྱིས་ཁོ་རང་གི་ལྟ་བ་རེད་བསམ་ཚུལ་རེད་དེའི་སྐོར་ལ་མང་པོ་ཅིག་ཞུས་མྱོང་ཟེར། དེ་འདྲ་ཡིན་ཙང་དུས་ད་ང་ཚོའི་རིས་མེད་ལས་འགུལ་དེ་གི་དོན་སྙིང་དེ་ང་ཚོས་ད་བཤད་མ་དགོས་པ་རེད་བ། ཨ་ནི་དེ་འདྲ་ཡིན་ཙང་དུས་ཁོང་གི་བྱས་རྗེས་ཆེན་པོ་གཉིས་དེ་འདྲ་རེད་གི་བསམ། དེ་འདྲ་ཡིན་ཙང་དུས་འདི་ན་ལ་ད་ཀུན་མཁྱེན་ཤ་རྫ་པ་བཀྲ་ཤིས་རྒྱལ་མཚན་གྱི་གསུང་འབུམ་ཟེར་གྱི་འདི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ལེ་ཡིན། འདི་ཡིན་ན་ད་ལྟ་ཁམས་པའི་བརྙན་འཕྲིན་ཁོ་རང་ཚང་གིས་སི་ཁྲོན་མི་རིགས་དཔེ་སྐྲུན་ཁང་དང་མཉམ་འབྲེལ་བཟོས་ནས་ད་ཁམས་པའི་དཔེ་མཛོད་ཁང་ཟེར་གྱི་ཅིག་ན་ལ་ཤེས་གི། ལྷག་པར་དུ་དེ་རིང་འདྲ་བྱས་ན་དཔེ་ཆ་ཉོས་ན་ད་རིན་གོང་མར་བཅག་ལས་གོང་བདེ་མོ་བཟོ་ཟིན་གི། དེ་འདྲ་ཡིན་ཙང་དུས་དེ་དགོས་པ་ཡོད་མཁན་ཡོད་ན་ད་གྲོགས་པོ་རྣམ་པ་གིས་ཉོ་ཆོག་ས་རེད། དེ་ནས་དྲི་བ་ཅིག་ཨང་གི་ཁ་ལ། ཨོ་ཁེ་ལ། དེ་ནས་ཁྱེད་རང་ལ་ཟེར་རྒྱུ་ལ་ཁོ་ཚོ་གི་དྲི་བ་ཡོད་ཀྱི་ད་དགེ་རྒན་འབུམ་རམས་པ་འདི་ལོ་ཅི་འདྲ་ཞིག་ལ་འདོན་ནི་ཡིན། ད་དེ་གི་བརྒྱུད་རིམ་འདི་ད་ཕལ་ཆེར་ལོ་ཅི་འདྲ་ཙམ་འགོར་སོང་ནི་རེད།